ད་དེ་ལ་ཡང་ཐོག་མར་ད་རེས་དེ་བླ་མ་50པའི་དཔྱིད་ཆོས་གསན་བཞེས་གནང་མཁན་གྱི་ཨ་ནི་ད་ང་ཚོའི་བཙུན་དགོན་ཁག་རེད། ད་ནང་བཞིན་གྱི་ཅིག་འཛམ་གླིང་ཤར་ནུབ་ལ་ཡོད་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་ལ་ཡ། ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ད་མུ་མཐུད་ནས་ཞུ་ཡ་ལ་ཡ། དེ་ལ་ཡང་ད་སྤྱི་བཏང་བླ་མ་བསྟེན་ཚུལ་གྱི་སྐོར་དེ་མར་བཤད་ཡོང་དུས་ཙང་ནས་མི་མང་པོ་ཅིག་གིས་ད་བསམ་བློའི་ནང་ལོགས་ལ་ཡ་ད་དེ་ཅིག་གསང་སྔགས་ཀྱི་སྐད་ཆ་འདྲ་པོ་ཅིག་གསང་སྔགས་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་རེད་བསམ་པ་འདྲ་པོ་ཅིག་ཡོང་སྲིད་རེད། ཡིན་ན་ཡང་ད་ཅིག་བླ་མ་བསྟེན་ཟེར་ཡ་དེ་གསང་སྔགས་ཀྱི་སྐད་ཆ་དང་གཅིག་པོ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ད་བླ་མ་ཟེར་ཡ་གི་ཐ་སྙད་དེ་ད་གཅིག་བྱས་ན་ཅིག་གསང་སྔགས་ཀྱི་ཐ་སྙད་འདྲ་པོ་ཞིག་རེད་དེ། ཡིན་ན་ཡང་ད་བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡ་དེ་ཚོ་ད་དོན་དག་གཅིག་པ་འདྲ་པོ་ཅིག་ཡིན་དུས་ཙང་ནས། དེའི་ཆ་ནས་བཤད་པ་ཡིན་ན། ཨ་ནི་ད་ཅིག་གསང་སྔགས་གཅིག་པུ་མ་ཡིན་པ་ནང་པ་སངས་རྒྱས་པ་སྤྱིའི་ལུགས་ལ་ཡ་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཐེག་པ་ཆེན་པོའི་གི་མདོ་སྡེའི་ནང་ལོགས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་པ་རེད། དེ་ཡང་ང་རང་ཚོའི་གི་ཚང་མའི་གི་ད་གསལ་པོ་མཁྱེན་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ཡང་དེང་སང་ཅིག་མི་ཁ་ཤས་ཀྱིས་བླ་མ་50པ་སོགས་ནས་ཅིག་བླ་མ་བསྟེན་ཚུལ་བཤད་ཡག་འདི་ཅིག་བསྐལ་པ་སྔ་མོ་བསྐལ་པ་བཟང་དུས་བསྟན་པ་དར་དུས་ཅིག་བླ་མ་བཟང་པོ་མང་པོ་ཡོད་པའི་སྐབས་ཀྱི་ཨ་ནི་སྐད་ཆ་ཞིག་རེད་མ་གཏོགས། དེང་སང་ཨ་ནི་ཅིག་བླ་མ་50པ་འདི་བཤད་ནས་ཅིག་ག་རེ་ཞུ་དགོས་རེད། ད་ཅིག་བླ་མ་བསྟེན་ཚུལ་སྐོར་འདི་བཤད་ནས་ཨ་ནི་ཆོག་ས་གང་ཡང་ཡོད་མ་རེད། ཨ་ནི་ཕན་ཐོགས་དེ་ག་ཚོད་ཡོད་མ་རེད་བྱས་བྱས་ད་དེ་འདྲས་བསམ་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ན་ཡང་དེ་འདྲའི་སྐད་ཆ་དེ་འདྲས་བཤད་པ་ཡིན་ན་ཨ་ནི་ད་ང་ཚོས་བསམ་བློ་ག་རེ་བཏང་དགོས་ཤེས་རེད་ཟེར་ན། ཅིག་གསང་སྔགས་རྡོ་རྗེ་ཐེག་པ་དང་བྱས་པ་ཡིན་ན་བླ་མ་ལ་ཡང་རེ་བ་མེད། རེ་བ་རྒྱག་མེད་པ་རེད་སོང་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་རེ་བ་རྒྱག་ཡ་མེད་པ་ཆགས་པ་དེ་གཅིག་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཚོགས་ཚོགས་སྒོམ་རྒྱབ་མཚམས་ལ་བསྡད། དེ་འདྲའི་བྱེད་ཡ་དེ་ཨ་ནི་ད་ག་བླ་མ་ལ་རེ་བ་མེད་པ་ཡིན་ན་དེ་ཚོ་ལས་ད་ཅིག་ཕལ་ཆེར་ག་རེ་ཞུ་དགོས་རེད། ད་རེ་བ་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་དགོས་པ་མེད་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་བླ་མ་བསྟེན་ཚུལ་ཟེར་ཡ་དེ་ད་ག་འདྲ་གོ་ཅིག་ཐེག་པ་ཆེན་པོ་དང་ཨ་ནི་ཅིག་གསང་སྔགས་ཀྱི་བསྟན་པ་དེ་ཨ་ནི་བའི་ཡོད་ཀྱི་རིང་ལ་བླ་མ་བསྟེན་ཚུལ་ཟེར་ཡ་དེ་གལ་ཆེན་པོ་ཅིག་དང་། ཨ་ནི་དེ་ཡང་ཅིག་སངས་རྒྱས་ཀྱི་བཀའ་དང་མཁས་གྲུབ་གོང་མ་རྣམས་ཀྱི་གསུང་དེ་ཚོའི་ནང་ལོགས་ལ་ཡང་ལན་གཅིག་མིན་པ་ཡང་ནས་ཡང་དུ་ཨ་ནི་གསུངས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ནམ་རྒྱུན་ང་རང་ཚོ་ད་མི་མང་པོ་ཅིག་གིས་བླ་མ་ལ་ཡ་མཚན་ཉིད་ཚང་གི་འདུག་དང་མི་འདུག་བླ་མ་བཟང་པོ་ཅིག་རེད་འདུག་དང་མི་འདུག་ཟེར་ཡ་སྐད་ཆ་དེ་ནམ་རྒྱུན་ནས་ད་ང་ཚོ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་རང་ཉིད་སློབ་མ་ཚད་དང་ལྡན་པ་ཅིག་ཡིན་མ་ཡིན། སློབ་མ་བཟང་པོ་ཅིག་ཡིན་མ་ཡིན་ཟེར་ཡ་བསམ་བློ་དེ་ཞེ་དྲག་ཅིག་གཏོང་གི་མི་འདུག་བ། ག་དུས་ཡིན་ནའི་ཁ་ཕར་སྐོར་ཅིག་མི་གཞན་དག་ཡག་པོ་ཡིན་མིན་ཟེར་ཡ་རེད་པ་ཞིག་དེ་འདྲའི་རྐྱང་རྐྱང་སྐོར་བཤད་བྱས། ཨ་ནི་བླ་མ་དེ་བླ་མ་འདི་ཡག་པོ་ཡིན་རེད་མ་རེད་ཟེར། བླ་མ་ཕ་གི་ཡག་པོ་རེད་མ་རེད་ཟེར། དེ་འདྲའི་སྐད་ཆ་མང་པོ་བཤད་བསྡད་ཡ་དེ་ཡང་ཅིག་ཡག་པོ་རེད་མི་འདུག་ཁ་ནང་ལ་ཡང་ཚུར་སྐོར་ཅིག་སོ་སོ་རང་ཉིད་ཨ་ནི་སློབ་མ་མཚན་ལྡན་ཅིག་ཡིན་མིན། སློབ་མ་སྣོད་དང་ལྡན་པ་ཅིག་ཡིན་མིན། སློབ་མ་བཟང་པོ་ཅིག་ཡིན་མིན་ཟེར་ཡ་དེ་ཅིག་སོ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 ་ལ་ཡང་ཞུ་དག་བཏང་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ན་ཕར་མི་གཞན་དག་ལ་ཡང་རེ་བ་མ་བརྒྱབ་པའི་གོང་ལ་ཡང་སོ་སོ་སྤུས་དག་པོ་བཟོ་ཡ་དེ་གལ་ཆེན་པོ་རེད་འདུག་བ། ད་དེང་སང་གི་དུས་ཚོད་ལ་ཡ། བླ་མ་སློབ་མ་མང་པོ་གཅིག་གི་འབྲེལ་བ་འདྲ་པོ་དེ་ག་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ན། ང་ཚོས་བརྟག་དཔྱད་ནན་པོ་བྱས་པ་ཡིན་ན། ཅིག་བླ་མ་སློབ་མའི་གི་འབྲེལ་བ་མ་ཡིན་གྱི་ཅིག་དཔོན་པོ་དང་གཡོག་པོའི་གི་འབྲེལ་བའི་བཟོ་འདྲ་ཅིག་དང་། ཡང་ན་བླ་མ་དང་སྦྱིན་བདག་གི་འབྲེལ་བ་ལྟ་བུ་ཅིག་དང་། ཡང་ན་རང་གི་སེམས་དགའ་ས། འམ་ཡང་ན་ཕྱོགས་ཞེན་གྱི་བསམ་བློ་ལྟ་བུའི་སྒོ་ནས་ད་ཕྱོགས་ཞེན་བྱས་བྱས་འདི་ངའི་བླ་མ་ཡིན། འདི་རྩ་ཆེན་པོ་ཡིན་ཟེར་དེ་ཅིག་དེ་འདྲ་ཅིག་མ་གཏོགས་པའི་གི་བླ་མ་དང་སློབ་མའི་གི་འབྲེལ་བ་དངོས་གནས་དེ་ག་རེ་ཟེར་ཅིག་མེད་པའི་བཟོ་འདྲ་ཅིག་ཡང་ན་ཅིག་བླ་མ་དང་སློབ་མའི་གི་འབྲེལ་བ་དངོས་གནས་དེ་འབྲེལ་བ་བྱེད་མི་ཤེས་མཁན་གྱི་བཟོ་འདྲ་ཅིག་དེ་འདྲ་ཅིག་གི་ད་མི་ཕལ་ཆེར་མང་པོ་ཞིག་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་དང་པོ་ཉིད་ལ་བླ་མ་ཚད་དང་ལྡན་པ་ཅིག་ང་ཚོས་རྙེད་དགོས་ཡ་དེ་གལ་ཆེན་པོ་རེད་ལ། རྙེད་པ་ཙམ་དུ་མ་ཟད་པའི་གི་ཚུལ་བཞིན་དུ་བའི་བསྟེན་སྟངས་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་ཡང་ཅིག་བཀའ་གདམས་པའི་བླ་མ་མང་པོ་ཅིག་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅིག་ཆོས་ལམ་དུ་འགྲོ་མ་འགྲོ་ཟེར་ཡ་དེ་གཙོ་བོ་ངེས་འབྱུང་གི་བསམ་པ། འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པའམ། འཁོར་བ་ལ་ཞེན་པ་ལོག་པའི་གི་བསམ་པ་ཅིག་ག་དུས་སྐྱེས་པ་ཡིན་ན་དེ་དུས་ཨ་ནི་ཆོས་ལམ་ལ་ཡང་འགྲོ་བའི་འགོ་ཚུགས་པ་རེད་ཅེས་བྱས་དེ་འདྲའི་གསུང་སྲོལ་ཅིག་ཡོང་བསྡད་འདུག་བ། བཀའ་བརྒྱུད་གོང་མ་མང་པོའི་གི་གསུང་སྲོལ་ལ་ཡ། ཨ་ནི་ཆོས་ལམ་དུ་འགྲོ་མ་འགྲོ་ཟེར་ཡ་དེ། གཙོ་བོ་ཅིག་སོ་སོའི་གི་བླ་མ་མཚན་ལྡན་དེ་ལ་ཡ། ཨ་ནི་དད་པ་ག་དུས་སྐྱེས་པ་སྐྱེས་མ་སྐྱེས་ལ་བལྟ་དགོས་རེད། སོ་སོའི་གི་བླ་མ་ལ་ཡ་ཨ་ནི་དད་པ་ཚད་དང་ལྡན་པ་ཅིག་དང་མོས་གུས་རྣལ་མ་འདྲ་བ་ཅིག་སྐྱེས་སོང་ན། ཨ་ནི་དེ་དུས་གཞི་ནས་ཅིག་ཆོས་རྒྱུད་ལ་སྐྱེས་པ་རེད། ཨ་ནི་ཆོས་ལམ་དུ་འགྲོ་བའི་འགོ་ཚུགས་པ་རེད་ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་ཡང་ཅིག་གང་ཟག་སྒེར་པ་ཅིག་མི་གཅིག་ཅིག་ཆོས་ལམ་དུ་འགྲོ་མ་འགྲོ་ཟེར་དེ་གཅིག་པུའི་ཆེད་དུ་མ་ཡིན་པ། བླ་མ་དང་སློབ་མ་ག་རེ་ཡིན་པ་ཡིན་ན་ཡང་མཚན་ཉིད་དང་ལྡན་པ་ཅིག་དང་བླ་སློབ་ཀྱི་འབྲེལ་བ་དེ་ཆོས་དང་མཐུན་པ་ཅིག་བྱུང་བ་ཡིན་ན། ད་དེ་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་དང་སངས་རྒྱས་ཀྱི་བསྟན་པ་གནས་ཡག་ལ་ཡང་ཁོ་ཕན་ཐོགས་ཆེན་པོ་ཞིག་ཡོང་བསྡད་ཡོད་རེད་བ། བྱས་འདྲ་ཡིན་དུས་ཙང་ད་དེའི་ཕན་ཐོགས་དེ་མི་སྒེར་པ་རེ་རེ་གཉིས་རེ་ཅིག་ལ་ཕན་ཐོགས་པ་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡང་ཕན་ཐོགས་ཡོང་ཡག་གི་དེ་འདྲས་ཀྱི་བའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོས་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་རིང་དང་པོ་འདི་ལ་ཡ་ད་བཀའ་གདམས་གོང་མ་དེ་ཚོའི་གི་ལམ་རིམ་གྱི་ནང་ལོགས་ལ་ཡ་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་གསུངས་པའི་ཁ་ཐུག་ལ་ཡ། ད་ལྟ་དཔེར་ན་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡ། འདི་འདྲ་ཅིག་གསུངས་འདུག་བ། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་དང་། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དང་ས་དང་བཟོད་པ་དང་ཏིང་ངེ་འཛིན་དང་མངོན་པར་ཤེས་པ་དང་གཟུངས་དང་སྤོབས་པ་དང་བསྔོ་བ་དང་སྨོན་ལམ་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི། བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མ་སྐྱེ་གནས་དང་སྐྱེ་མཆེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་བྱས་བྱས་ད་གང་ལྟར་བས། ཅིག་ས་ལམ་གྱི་ཡོན་ཏན་ཐམས་ཅད་དེ་ཨ་ནི་བླ་མ་ལ་རག་ལས་བསྡད་པ་ཅིག་དང་། ཨ་ནི་རྩ་བ་ཐུག་ས་འདྲ་བོ་དེ་བླ་མ་ཡིན་བསྡད་པ་ཅིག་བླ་མ་ལས་བྱུང་བསྡད་པ་ཅིག་ཡིན་པ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བཀའ་གདམས་གོང་མ་རྣམ་པ་ཚོས་ཀྱི་ཨ་ནི་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་བས་ལམ་གྱི་རྩ་བ་ལྟ་བུ་ཅིག་གསུང་གི་ཡོད་རེད། ད་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་གསུངས་པའི་ཁ་ཐུག་ལ་ཡ། ཐེག་པ་ཆེན་པོའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡ་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་སྐོར་གསུངས་བཞག་པ་དེ་ཙམ་དུ་མ་ཟད་པའི་གི་ཨ་ནི་བླ་མ་50་པ་ཡང་ཁུངས་སུ་མཛད་ནས་ཨ་ནི་གསུང་གི་འདུག་བ། འོ་དེ་ནང་བཞིན་བྱས་ཀྱི་དེ་རིང་ང་ཚོ་ཅིག་ད་བླ་མ་50་པ། ད་ཅིག་འཆད་ཉན་བྱས་ཚང་མར་སློབ་སྦྱོང་བྱས་པའི་སྐབས་དེ་ལ་ཡ་ང་རང་ཚོས་ཀྱི་ཅིག་བླ་མ་50་པ་ནས་གསུངས་པ་ཙམ་དུ་མ་ཟད་པའི་གི་ཡང་ཐེག་པ་ཆེན་པོའི་གི་མདོ་དེ་ཚོའི་ནང་ལོགས་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་སྐོར་ག་རེ་ག་རེ་གསུངས་ཡོད་པ་དེ་ཏོག་ཙམ་ཅིག་ང་ཚོས་བཤད་པ་ཡིན་ན་གནད་འགག་ཡོད་རེད་བསམ་དྲན་གྱི་འདུག་ད་ག་ད་མདོ་སྔགས་གཉིས་ཀའི་ནང་ནས་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་སྔགས་གཅིག་པུའི་སྐད་ཆ་མ་ཡིན་པར་མདོ་སྔགས་གཉིས་ཀའི་ནང་ལོགས་ནས་ད་གལ་ཆེན་པོ་ཡིན་པ་ཅིག་གསུངས་ཡོད་པ་དེ་གནད་འགག་དེ་ང་ཚོས་ཡག་པོ་ཅིག་མགོ་ཚོས་སོང་ན། ཡང་ཁོ་ག་ཞུ་བའི་ཅིག་ཡང་མཚམས་མཚམས་ཅིག་ཅིག་བླ་མ་ཟེར་ཡ་དེ་སྔགས་གཅིག་པུ་ལ་ང་ཉམས་ལེན་བྱེད་མཁན་གཅིག་པུ་ལ་ཡ་དེ་གལ་ཆེན་པོ་ཡིན་བསྡད་པའི་བཟོ་འདྲ་ཅིག་སྔགས་ཉམས་ལེན་མ་བྱས་ན་བླ་མ་ཟེར་ཡ་དེ་གལ་ཆེན་པོ་མིན་བསྡད་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ། ཁོ་རང་མདོ་སྔགས་གཉིས་གང་གི་གནས་སྐབས་སུ་ཡིན་ནའང་འདྲ། ཐེག་པ་ཆེ་ཆུང་གང་གི་གནས་སྐབས་སུ་ཡིན་ནའང་འདྲ། དགེ་བའི་བཤེས་གཉེན་དེ་ཡང་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་ང་ཚོ་ར་སྤྲོད་གསལ་པོ་ཅིག་ཡོང་གི་རེད་བསམ་དྲན་འདུག་ དེ་ཡང་དགེ་བའི་བཤེས་གཉེན་པོ་ཏོ་བས་ཀྱིས་གསུངས་ཡོད་རེད་པ། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད། རྣམ་གྲོལ་ཟེར་དུས་ད་གང་ལྟར་ཐར་པའི་གི་གོ་འཕང་སྒྲུབ་ཡག་ལ་བླ་མ་ལས་གལ་ཆེ་ཅིག་ཡོད་མ་རེད། ཚེ་འདིའི་བྱ་བ་གཏད་ནས་བྱས་པས་ཆོག་པ་ལ་ཡང་སློང་མཁན་མེད་པར་མི་འོང་ན། ང་རང་ཚོ་ཚེ་འདི་གི་བྱ་བ་ཅིག་བྱས་པ་ཡིན་ན་ཡང་། ཚེ་འདི་གི་བྱ་བ་ཕར་གཏད་པ་ཡིན་ན་ཅིག་ཤེས་ས་རེད་བསམ་བསམ་རོ། དེ་འདྲས་ཀྱི་ལས་ཀ་བྱས་པའི་ཁ་ཐུག་ལ་ཡང་ཡང་ཅིག་དགེ་རྒན་འདྲ་པོ་ཅིག་བཙལ། ཨ་ནི་ཅིག་ཉམས་མྱོང་ཡོད་མཁན་ཅིག་བཙལ་བྱས་ཨ་ནི་དེའི་མདུན་ནས་ཅིག་ག་རེ་ཞུ་རེད། སློབ་ཁྲིད་བྱེད་དགོས་འདུག་ཨ། ངན་སོང་ནས་འོང་མ་ཐག་པར་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པར་གང་ན་འོང་། ད་ཚེ་འདི་གི་བྱ་བ་ལ་ཡང་དེ་འདྲའི་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་མང་ཆེ་དེ་ཨ་ནི་ད་ངན་སོང་ནས་སྐྱེ་བ་སྔ་མ་དེ་པའི་ངན་སོང་ནས་ཡར་སླེབས་ཀྱོག་འདྲ་པོ་ཅིག་མང་ཆེ་དེ་མཐོ་རིས་ནས་སླེབས་ཀྱོག་དེ་ཉུང་ཉུང་རེད། ངན་སོང་ནས་ཡར་སླེབས་ཀྱོག་འདྲ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི། ཐར་པའི་གོ་འཕང་དང་ཕར་བཞག་ནས་མཐོ་རིས་ཀྱི་གོ་འཕང་དེ་ཚོ་ལ་ཞེ་དྲག་འགྲོ་མ་མྱོང་བ་དེ་འདྲའི་ཞིག་གི་གང་ཟག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་མཐོ་རིས་དང་ཐར་པའི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་ཨ་ནི་དེ་ལམ་སྟོན་ཤེས་མཁན་གྱི་བླ་མ་གཅིག་མེད་པ་ཡིན་ན་ག་པར་འགྲིག་གི་རེད་ཅེས་ཅིག་གསུངས་ཡིན་པ་རེད།